ཀུན་ཏུ་འཕེལ་ཞིང་རྒྱས་པར་ཤོག། སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་འདི་ཉིད་སྐྱོང་བར་བགྱིད་པའི་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་སུ་བཅས་པ་རྣམས་ཀྱི་མཐུ་དང་ནུས་པ་སྟོབས་དང་གཟི་བརྗིད་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། ཡངས་པའི་འཇིག་རྟེན་གྱི་ཁམས་རྣམས་སུ་ཡང་མི་ནད་ཕྱུགས་ནད་ཡམས་ནད་རིམས་ནད་ཐམས་ཅད་རྒྱུན་བཅད་ནས་ཆར་ཆུ་དུས་སུ་འབབ་པ་དང་ལོ་ཏོག་རྟག་ཏུ་ལེགས་པ་ལ་སོགས་བོན་དང་བདུད་ཀྱི་དཔལ་འབྱོར་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་ཡོངས་སུ་རྒྱས་པར་ཤོག། གཞན་ཡང་ནམ་མཁའ་གི་དགེ་བའི་རྩ་བ་འདི་དག་གི་མཐུ་དང་ནུས་པ་ལ་བརྟེན་ནས་འཇིག་རྟེན་འདི་ནས་ཕ་རོལ་ཏུ་ཚེ་ལ་འདས་པ་འདས་མ་འདས་རྣམས་ཀྱི་ཐུགས་དང་ང་ཅག་རྣམས་ཀྱི་རྟག་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག། དེ་དག་གི་རྒྱུད་ལ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག། ཏིང་འཛིན་གྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག། ཤེས་རབ་ཀྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག། རྣམ་གྲོལ་གྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག། རྣམ་པར་གྲོལ་བ་ཡེ་ཤེས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག། ཁམས་གསུམ་འཁོར་བའི་ས་དགུ་ལ་ཉོན་མོངས་པའི་སྒྲིབ་པ། ཀུན་འགྲོ་ཐེག་པའི་ས་10་ལ་ཤེས་བྱའི་སྒྲིབ་པ། སྤྲོས་བཅས་ཀུན་ཏུ་འོད་ཀྱི་ས་ལ་ནི། རང་དོན་དུ་བོན་གྱི་སྐུ་བདེ་བ་ཆེན་པོ་ཐོབ་ནས། གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་སུ་སྤྲུལ་ཏེ་འགྲོ་བ་སེམས་ཅན་ཐམས་ཅད་འདྲེན་པའི་སྟོན་པ་ཆེན་པོ་རེ་རེ་འབྱུང་ནུས་པ། དགེ་བ་བསོད་ནམས་འདི་ཡིས་སྟོན་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱིས། འགྲོ་བ་དུ་མ་དཔག་ཡས་ནས། བདག་གིས་སྨོན་ཅིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ་འགྲུབ་པར་ཤོག། དགེ་བ་བསོད་ནམས་འདི་ཡིས་སྟོན་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱིས། འགྲོ་བ་དུ་མ་དཔག་ཡས་ནས་དེ་ཡི། བདག་གིས་སྨོན་ཅིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ་འགྲུབ་པར་ཤོག། དགེ་བ་བསོད་ནམས་འདི་ཡིས་སྟོན་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་དང་། འགྲོ་བ་དུ་མ་དཔག་ཡས་ནས་དེ་ཡི། བདག་གིས་སྨོན་ཅིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ་འགྲུབ་པར་ཤོག།